ཚོའི་གི་ཚེག་དང་ཚེག་གཞིའི་ཐོག་ལ་འགྲེལ་བཤད་འགྲོ་གི་ཡིན། ད་ཚེག་ཚེག་གི་ཨིན་ཇི་ཐ་སྙད་དེ་ང་ཚོ་གི་measurement་ཞུ་གི་ཡོད་ར། ད་གལ་སྲིད་ང་ཚོ་གི་དངོས་པོ་ཞིག་ཡོད་པ་བྱས་ན། ད་དངོས་པོ་ཞིག་ལ་ང་ཚོ་གི་ཚེག་བརྒྱབ་ལབ་དུས་དེ་ལ་ཚེག་བྱེད་སྟངས་འདྲ་མིན་སྣ་ཚོགས་ཤིག་ཡོད་རེད། ཁོ་གི་ང་ཚོ་གི་ལྗིད་ཚད་ཚེག་རྒྱག་ཆོག་རེད། རིང་ཚད་ཚེག་རྒྱག་ཐུབ་རེད། ཤོང་ཚད། ད་དེ་ཡིན་པ་མ་ཟད་ནི་ང་ཚོའི་གི་དུས་ཚོད། དངོས་པོ་དེ་གི་དུས་ཚོད་སྐད་ཆ་ཡོད་མ་རེད། ནས་སྤྱིར་བཏང་ནས་དུས་ཚོད་ང་ཚོའི་གི་སྦྱང་ཡ་ཡོད་ར། ད་དེ་ཚོ་ཚང་མ་ང་ཚོའི་གི་ཚེག་དང་ཚེག་གཞི་ནང་ཚུད་ཀྱི་ཡོད་རེད། ད་འཛིན་གྲྭ་གོང་ལ་ང་ཚོའི་གི་ད་ཆེ་ཆུང་བསྡུར་ཡ་ཡིན་པ་ཡིན་ན་ཡང་འདྲ། མང་ལོས་ཡིན་པ་ཡིན་ན་ཡང་འདྲ། ང་ཚོའི་གི་ཚེག་ཅིག་རྒྱག་གི་ཡོད་རེད། ད་ད་ལྟ་འདི་ལ་ང་ཚོའི་གི་རིང་ཚད་ཐོག་ལ་འགྲོ་གི་ཡིན། རིང་ཚད་འདི་ལ་ང་ཚོའི་གི་ཨིན་ཇི་ཐ་སྙད་འདི་length་ཞུ་གི་ཡོད་རེད། དཔེ་ཆ་བཞག་ན་ང་ཚོའི་གི་མི་གཉིས་ཡོད་ཤག་ད་ཁོང་ཚོ་གཉིས་རིང་ཐུང་འཇལ་ཞུ་བའི་སྐབས་སུ། ད་རིང་ཐུང་ཞུ་བའི་སྐབས་སུ་ང་ཚོའི་དངོས་པོ་གཉིས་བསྡུར་དགོས་རེད། ད་བསྡུར་བའི་སྐབས་སུ་ང་ཚོ་གི་ལྟ་བ་དང་གསལ་པོ་རྟོགས་ཐུབ་རེད། སུ་རིང་ང་ཡོད་མེད། སུ་ཐུང་ང་ཡོད་མེད། ད་དེ་ལ་གཟིགས་པ་ཡིན་ན་ད་བུ་དེ་རིང་བ། ཨ་ནི་པཱ་ལགས་དེ་ཐུང་བ། ད་ཐ་སྙད་ང་ཚོ་གི་རིང་བ་དང་ཐུང་བ་དེ་འདྲས་ཅིག་བེད་སྤྱོད་གཏང་གི་ར། ད་ཐག་པ་གཉིས་ལ། ཐག་པ་གཉིས་ཀྱི་རིང་ཚད་འཇལ་ལབ་ས། ད་ང་ཚོའི་རིང་ཚད་འཇལ་ལབ་དུས་རིང་ཐུང་དེ་བསྡུར་ཞུ་བའི་སྐབས་སུ་ག་གི་རིང་བ་ཡིན་མིན་ག་གི་ཐུང་བ་ཡིན་མིན་ང་ཚོས་ཀྱིས་ཤེས་ཐུབ་རེད། ཆ་བཞག་པ་ཡིན་ན་ཐག་པ་གཉིས་རིང་ཐུང་བསྡུར་ཞུ་བའི་སྐབས་སུ་ཐག་པ་འདི་རིང་ང་རེད་ཤག་ཐག་པ་འདི་ཐུང་བ་རེད་ཤག་ཞུ་ར། ད་གལ་སྲིད་ཐག་པ་གཉིས་ཀྱི་རིང་ཚད་འཇལ་ཞུ་བའི་སྐབས་སུ་ང་ཚོས་ཀྱིས་ད་ཚད་གཞི། རིང་ཚད་འཇལ་བྱེད་ཅིག་གིས་ཨ་ནི་ང་ཚོས་ཚེག་རྒྱག་དགོས་སྐོར། ད་རིང་ཚད་འཇལ་སྟངས་འདི་ག་འདྲས་ཡིན་མེད། དཔེ་ཆ་བཞག་ན་ང་ཚོས་ཀྱི་ད་རིང་ཚད་འཇལ་སྟངས་ཚད་འཇལ་བྱེད་འདྲ་མིན་སྣ་ཚོགས་བེད་སྤྱོད་གཏང་གི་ར། སྔོན་མའི་སྔོན་མའི་ཡིན་ག་བྱས་ན་སྔོན་མའི་དུས་ཚོད་སྐབས་སུ་ཡིན་ག་བྱས་ན་ང་ཚོ་ཡི་རིང་ཚད་འཇལ་བྱེད་དེ་འདྲའི་རིགས་དེ་བེད་སྤྱོད་གཏང་གི་རེད། ད་གལ་སྲིད་ང་ཚོ་གི་མཛུབ་མོ་གཅིག་བེད་སྤྱོད་བཏང་བ་ཡིན་ན་འདི་ལ་སོར་ལབ་ཀྱི་རེད། དེ་འདྲ་འདྲ་བོ་གཉིས་བེད་སྤྱོད་བཏང་བ་ཡིན་ན་སོར་གཉིས། དེ་འདྲ་འདྲ་བོ་གསུམ་བེད་སྤྱོད་བཏང་བ་ཡིན་ན་སོར་གསུམ་ལབ་ཀྱི་རེད། ད་དེ་འདྲའི་འདི་ལ་ང་ཚོ་གི་མཐོ་ལབ་ཀྱི་རེད། དེ་ནས་དེ་བོ་དེ་འདི་ལ་ཁྲུ་ལབ་ཀྱི་རེད། འདི་ལ་ང་ཚོ་གི་འདོམ་པ། ཨ་ནི་རྐང་པའི་བརྒྱུད་ནས་གོམ་པ་རྒྱག་ཡོད། དེ་ལ་ང་ཚོ་གི་གོམ་པ་ཞུ་དགོས་རེད། ད་ཐག་པ་གཉིས་རིང་ཚད་འཇལ་ཞུ་བའི་སྐབས་སུ་ད་མི་རྒན་པ་གཅིག་དང་མི་ཆུང་བ་གཅིག་ཡིན་པ་ཆ་བཞག་ད་ཁོང་ཚོ་གཉིས་ཚད་འཇལ་བའི་སྐབས་སུ་ད་འདི་ང་ཚོ་གི་མཐོ་བེད་སྤྱོད་གཏང་གི་འདུག་ད་མི་གཅིག་གི་ལག་པ་དེ་འདྲས་ཤིག་ཡོད་རེད། ཨ་ནི་མི་གཞན་དེ་གི་ཨ་ནི་ཕྱག་དེ་འདྲས་འདྲ་བོ་ཅིག་ཡོད་ཙང་ཆེ་ཆུང་ཤོར་དགོས་ར། དེ་སོང་ཙང་གལ་སྲིད་ཁོ་གིས་འདི་འཇལ་བའི་སྐབས་སུ། ད་ང་ཚོ་ལ་མཐོ་བཞི་སྒྲུབ་དགོས་འདུག་ལག་པ་ཆུང་བ་ཡིན་ན། ལག་པ་ཆེ་ཡིན་ག་བྱས་ན་ང་ལ་མཐོ་གསུམ་སྒྲུབ་དགོས་འདུག་ལབ་དུས་སུ། རིང་ཚད་འཇལ་བའི་སྐབས་སུ་འདྲ་མིན་སྣ་ཚོགས་སླེབས་སོང་ཨ། དེ་སོང་ཙང་ཏག་ཏག་སླེབས་མ་རེད། མི་ལོགས་ཀ་ལོགས་ཀ་ལ་ཨ་ནི་ང་ཚོ་ཡི་རིང་ཚད་ཀྱི་ཚད་གཞི་འདི་ལོགས་ཀ་ལོགས་ཀ་སླེབས་རེད། དེ་སོང་ཙང་ང་ཚོ་གི་དེའི་རིགས་འདི་ལ་ཚད་ལྡན་མིན་པའི་ཚད་གཞི་ཞུ་དགོས། ག་ཅི་ན་མི་ལོགས་ཀ་ལོགས་ཀ་ཡིན་ཙང་། རིང་ཚད་ཁྱད་པར་འགྲོ་གི་རེད། ག་ཅི་ན་ལག་པ་ཆེ་ཆུང་གི་ཁྱད་པར་འགྲོ་གི་རེད། དཔུང་པ་ཆེ་ཆུང་གི་ཁྱད་པར་འགྲོ་གི་རེད། རྐང་པ་ཆེ་ཆུང་གི་ཁྱད་པར་འགྲོ་གི་རེད། གཟུགས་པོ་ཆེ་ཆུང་གི་ཁྱད་པར་འགྲོ་གི་ཡོད་ཙང་། ད་གལ་སྲིད་ང་ཚོས་ཀྱི་རིང་ཚད་འཇལ་བྱེད་དེ་འདྲའི་རིགས་ཅིག་བེད་སྤྱོད་བཏང་ནས་ཚད་འཇལ་བ་ཡིན་ན། ཨ་ནི་ང་ཚོ་ལ་རིང་ཚད་ངེས་ཅན་ཅིག་རག་མ་རེད། མི་ལོགས་ཀ་ལོགས་ཀ་ལ་རིང་ཚད་ལོགས་ཀ་ལོགས་ཀ་ལ་རག་རེད། དེ་སོང་ཙང་ང་ཚོས་ཀྱི་དེ་འདྲའི་རིགས་དེ་ལ་ཚད་ལྡན་མིན་པའི་ཚད་གཞི་ཞུ་དགོས་རེད། ད་རིང་ཚད་ཀྱི་ཚད་གཞི། ད་ཚད་ལྡན་ཡིན་པའི་རིང་ཚད་ཀྱི་ཚད་གཞི་དཔེ་ཆ་བཞག་ན་རྣམ་པ་ཚོ་སོ་སོའི་གི་མི་ཚེའི་ཁྲོད་ལ་ཚིག་དེ་འདྲའི་རིགས་འདི་གོ་མྱོང་ཡོད་ཀྱི་རེད། སེན་ཊི་མི་ཊར། མི་ཊར། ཀི་ལོ་མི་ཊར། ལྡི་ལི་ནས་རྡ་རམ་ས་ལ་བར་དུ་ཨ་ནི་ཀི་ལོ་མི་ཊར་འདི་ག་ཙམ་ཡོད་རེད་ལབ། དེ་འདྲའི་ཐ་སྙད་འདི་བེད་སྤྱོད་བཏང་ཡོད་ཀྱི་རེད། ད་དཔེ་ཆ་བཞག་ན་མི་ཊར། ཀི་ལོ་མི་ཊར། སེན་ཊི་མི་ཊར། མི་ལི་མི་ཊར། དེ་ཡིན་པ་མ་ཟད་ང་ཚོ་གི་རིང་ཚད་ཀྱི་ཚད་གཞི་མང་པོ་ཞིག་ཡོད་ནས། རྩ་བའི་ང་ཚོ་གི་མི་ཚེའི་ཁྲོད་ལ་འདིའི་རིགས་འདི་མང་ང་བེད་སྤྱོད་གཏང་གི་རེད། དེ་སོང་ཙང་ང་ཚོ་གི་འདིའི་རིགས་འདི་ལ་ག་རེ་ཚད་ལྡན་གྱི་ཚད་གཞི་ཞུ་དགོས། ག་ཅི་ལབ་ན་འདི་ཁོ་ཚད་གཞི་ག་ཚོད་ཡོད་ན་འདི་ངེས་ཅན་རེད། མི་སུ་ཞིག་གིས་ཚད་འཇལ་བ་ཡིན་ན་འདི་ཚད་གཞི་འདི་འདྲའི་རིགས་འདི་བེད་སྤྱོད་བཏང་ནས་ཚད་འཇལ་བ་ཡིན་ན་ཆ་ཚང་ལོག་ལ་གཅིག་མཚུངས་ཐོབ་དགོས་རེད། ཁྱད་པར་ཤོར་ཡ་ཅི་ཡང་ཡོད་མ་རེད། མི་ཆུང་བ་གིས་ཚད་བརྒྱབ་པ་ཡིན་ན་མི་ཊར་ཐོག་ནས་ད་ག་རང་ཐོབ་ཀྱི་རེད། ཀི་ལོ་མི་ཊར་ཐོག་ནས་ད་ག་རང་ཐོབ་ཀྱི་རེད། མི་ཆུང་བ་ཅིག་གིས་ཚད་བརྒྱབ་པ་ཡིན་ན་ད་ག་རང་ཐོབ་ཀྱི་རེད། ཆེ་ཆུང་ལ་མིའི་ཆེ་ཆུང་ལ་ཁྱད་པར་མ་ལྟོས་པར་འདི་རིང་ངེས་ཅན་ཡིན་ཙང་། ཁོ་གཏན་འབེབས་ཅིག་བྱས་ཡོད་ར། དེ་སོང་ཙང་ང་ཚོ་གིས་ཚད་ལྡན་གྱི་ཚད་གཞི་ཞུ་དགོས། དཔེ་ཆ་བཞག་ན་ང་ཚོ་གིས་ཐིག་ཤིང་བེད་སྤྱོད་གཏང་དགོས་ར། ད་ཐིག་ཤིང་འདི་ལ་དུས་རྣམ་པ་ཚོས་ཀྱིས་སོ་སོའི་ཐིག་ཤིང་ལ་གཟིགས་པ་ཡིན་ན་ཐིག་ཆུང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 ་དང་ཆེན་པོ་གྲངས་ཀ་ཁ་ཤས་ཅིག་བྲིས་ཡོད། ད་འདི་ཐིག་ཤིང་འདི་སེན་ཊི་མི་ཊར་ཞུ་དགོས། གལ་སྲིད་འདི་ནག་པོ་དེ་ནས་ཨ་ནི་འདི་གཅིག་བར་དུ་འགྲོ་བ་ཡིན་ན་ང་ཚོ་གིས་འདི་ལ་སེན་ཊི་མི་ཊར་1་ཞུ་དགོས། ད་དེ་ལ་ ཐིག་ཤིང་ལ་དོ་སྣང་ཡག་པོ་ཅིག་བྱས་པ་ཡིན་ན་ང་ཚོས་ཀྱི་ཐིག་ཆུང་ཆུང་དང་ཆེན་པོ་མང་པོ་ཞིག་འཐེན་འདུག་ཐིག་དང་ཤོས་དེ་ནས་ཨ་ནི་ཐིག་ཆེས་རིང་ཤོས་ཅིག་འདུག་དེ་ལ་1་ལབ་ནས་ཅིག་བྲིས་འདུག་གཅིག་ལབ་ནས་དེའི་བར་དུ་ལ་ང་ཚོ་གི་སེན་ཊི་མི་ཊར་1་གཞུ་དགོས་རེད། ཡིན་ནའི་འདི་བར་ལ་ཐིག་10་ཡོད་རེད། ཨ་ནི་ཐིག་དང་ཤོས་དང་ཐིག་གཉིས་པ་བར་ལ་ད་ཁོང་ཚོ་གཉིས་ཀྱི་རིང་ཚད་ཅིག་འདུག་དེ་ལ་ང་ཚོས་ཀྱི་ག་རེ་གཞུ་དགོས་ལབ་ན། མི་ལི་མི་ཊར་གཞུ་དགོས། ད་འདུག་ཟེར་བ་ཡིན་ན་སེན་ཊི་མི་ཊར་1་ནང་ལོགས་ལ་མི་ལི་མི་ཊར་ག་ཚོད་མེད་ང་ཚོ་ཡི་གྲངས་ཀ་རྒྱག་ཐུབ་ར། མི་ལི་མི་ཊར་1། གཉིས། གསུམ། བཞི། ལྔ། དྲུག་བདུན། བརྒྱད། དགུ། 10། མི་ལི་མི་ཊར་10་འདུག་དེ་སོང་ཙང་ང་ཚོ་ཡི་སེན་ཊི་མི་ཊར་1་ནང་ལོགས་ལ་མི་ལི་མི་ཊར་10་ཐམ་པ་ཡོད། ད་ཐིག་ཤིང་འདི་འདྲའི་རིགས་ཤིག་ཡོད། ཐིག་ཤིང་གཅིག་ཁོ་རང་ལ་ཚད་གཞི་གཉིས་ཡོད་རྒྱུ། ད་གོང་དུ་ཞུས་པ་ནང་བཞིན་གང་རིང་ཚད་དེ་ཐིག་འཐེན་རྒྱུ་དེ་ག་རེ་སྟོན་དགོས་ལབ་ན་སེན་ཊི་མི་ཊར་སྟོན་དགོས། དེ་སེན་ཊི་མི་ཊར་རང་བྲིས་འདུག་ད་འོག་དེ་ལ་ང་ཚོས་ག་རེ་སྟོན་དགོས་རེད། ཨིན་ཆི་སྟོན་དགོས་རེད། ཨིན་ཆི་དེ་ཡང་ང་ཚོའི་གི་རིང་ཚད་ཀྱི་ཚད་གཞི་ཅིག་རེད། ཡིན་ནའི་ཨིན་ཆི་དེ་ང་ཚོའི་གི་མཚམས་མཚམས་མ་གཞི་དམིགས་བསལ་ཐོག་ལ་བེད་སྤྱོད་བཏང་གི་མ་རེད། དཔེ་ཆ་བཞག་ན། འདི་ཀླད་ཀོར་ནས་གཅིག་བར་དུ་སེན་ཊི་མི་ཊར་1་ཆགས་སོང་། ད་འདི་ཀླད་ཀོར་ནས་འདི་གཅིག་བར་དུ་འདི་ག་རེ། ཨིན་ཆི་1་སྟོན་དགོས། ད་ཁོང་ཚོ་གཉིས་བསྡུར་བ་ཡིན་ན་སུ་རིང་ང་འདུག་ལབ་ན་ཨིན་ཆི་འདི་ཆེ་རེད་དོ། ཨིན་ཆི་1་དང་སེན་ཊི་མི་ཊར་1་འདི་སུ་རིང་ང་འདུག་ལབ་ན་ཨིན་ཆི་1་འདི་རིང་ང་ཡོད། ད་ང་ཚོའི་གི་སེན་ཊི་མི་ཊར་1་ནང་ལོགས་ལ་ཐིག་མང་པོ་འཐེན་འདུག་ད་དེ་ལ་ཐིག་10་འཐེན་ཡོད་རེད། དེ་སོང་ཙང་དེ་བར་ཐག་དེ་ཚོ་གཉིས་ཀྱི་བར་ཐག་གཅིག་ལ་ང་ཚོའི་གི་1་མི་ལི་མི་ཊར་གཞུ་དགོས། ད་ང་ཚོས་འདུག་བསྡུར་བ་ཡིན་ན། ཨིན་ཆི་1་ནང་ལོགས་ལ་སེན་ཊི་མི་ཊར་ག་ཚོད་འདུག་ཞུས་པའི་སྐབས་སུ་ང་ཚོས་ཨིན་ཆི་1་དེ་དེ་བར་དུ་སླེབས་ཀྱི་འདུག་དེ་སོང་ཙང་ང་ཚོས་གི་ག་རེ་རྟོགས་ཐུབ་ལབ་ན། ཨིན་ཆི་1་ནང་ལོགས་ལ། ད་གལ་སྲིད་ང་ཚོས་ཀྱི་ད་ཚད་ལྡན་གྱི་ཚད་གཞི་ནང་ལོགས་ལ་མི་ཊར། ཀི་ལོ་མི་ཊར། སེན་ཊི་མི་ཊར། མི་ལི་མི་ཊར་གཅིག་རྐྱང་ཡིན་པ། དེ་མ་ཡིན་པ་ཚད་གཞི་མང་པོ་ཞིག་ཡོད་རེད། ད་དཔེ་ཆ་བཞག་ན་ཨིན་ཆི། མའིལ། ཡར་ཌི། ད་གལ་སྲིད་དེ་ཐིག་དེ་གིས་ངས་མི་ཊར་མཚོན་གྱི་ཡོད་ན། 1་ཨིན་ཆི་ལབ་དུས་སུ་འདི་ག་ཅིག་མཚོན་གྱི་རེད། 1་སེན་ཊི་མི་ཊར་ལབ་དུས་སུ་འདི་ག་ཅིག་མཚོན་གྱི་རེད། ད་གལ་སྲིད་བསྡུར་བ་ཡིན་ན། ད་སེན་ཊི་མི་ཊར་དང་མི་ཊར་སུ་རིང་ང་འདུག་ལབ་དུས་སུ། ལྟ་བ་དང་ཧ་གོ་གི་འདུག་ཨ། མི་ཊར་འདི་རྦད་ཀྱི་རིང་ང་འདུག་ཨ། སེན་ཊི་མི་ཊར་འདི་འདི་ག་ཡོད། ད་གལ་སྲིད་ང་ཚོས་བསམ་བློ་བཏང་བ་ཡིན་ན། ད་མི་ཊར་1་ནང་ལོགས་ལ་སེན་ཊི་མི་ཊར་ག་ཚོད་ཡོང་སྲིད་ལབ་དུས་སུ་ད་ང་ཚོས་ཀྱི་ཚད་རྒྱག་ཐུབ་ར། ད་འདི་ངེས་ཅན་ཅིག་ཡོད། དཔེ་ཆ་བཞག་ན། ང་ཚོས་ཀྱི་མི་ཊར་1་ནང་ལོགས་ལ། ད་སེན་ཊི་མི་ཊར་ལབ་ན་འདི་ག་ཆུང་ཆུང་འདི་རེད། ད་མི་ཊར་ལབ་ན་འདི་རིང་པོ་འདི་རེད། ད་གལ་སྲིད་ང་ཚོ་གི་འདུག་འཇལ་བ་ཡིན་ན་ག་རེ་གྲུབ་དགོས་ལབ་ན་མི་ཊར་1་ནང་ལོགས་ལ་དེ་འདྲའི་འདྲ་བོ་100་ཐམ་པ་ཡོད། དེ་སོང་ཙང་མི་ཊར་1་ནང་ལོགས་ལ་ང་ཚོ་གི་སེན་ཊི་མི་ཊར་100་ཡོད་རེད་ལབ་ནས་ཞུ་དགོས། ད་རིང་ཚད་འཇལ་སྟངས། ད་ང་ཚོ་གི་དངོས་པོ་གི་ཆེ་ཆུང་ལ་གཟིགས་བྱས་ང་ཚོ་གི་རིང་ཚད་འཇལ་བྱེད་འདྲ་མིན་སྣ་ཚོགས་བེད་སྤྱོད་གཏང་གི་ར། རིང་ཚད་འཇལ་བྱེད་ང་ཚོ་གི་ཚད་གཞི་མི་ཊར་ཐོག་ནས་ལེན་ནས་འགྲིག་གོ་རེད། སེན་ཊི་མི་ཊར་ཐོག་ནས་ལེན་ནས་འགྲིག་གོ་རེད། ཀི་ལོ་མི་ཊར་ཐོག་ནས་ལེན་ནས་འགྲིག་གོ་རེད། ད་ང་ཚོ་ཡི་ཅ་ལག་དངོས་པོ་ཆུང་ཆུང་འདྲ་བོ་ཅིག་ང་ཕྱིན་ན་དེ་སེན་ཊི་མི་ཊར་བེད་སྤྱོད་བཏང་ནས་འགྲིག་གོ་རེད། ཚད་གཞི་དེ། ད་གལ་སྲིད་བར་ཐག་རིང་པོ་ཞིག་འཇལ་དགོས་ཀྱི་ཡོད་ན་ང་ཚོ་ཡི་ཚད་གཞི་ག་རེ་བེད་སྤྱོད་བཏང་གི་ལབ་ན་ཀི་ལོ་མི་ཊར། ག་ཅི་ན་ཀི་ལོ་མི་ཊར་དེ་དཔེ་རིང་པོ་མཚོན་གོ་ར། ད་གལ་སྲིད་དཔེ་ཆ་བཞག་ན་ང་ཚོ་ཡི་རིང་ཚད་འཇལ་བ་ཡིན་ན་སྨྱུ་གུ་དེ་འདྲའི་རིགས་ཀྱི་ནི་རིང་ཚད་འཇལ་བ་ཡིན་ན་བྱེད་སྟངས་ག་འདྲ་ལབ་ན་ང་ཚོ་ཡི་ཐིག་ཤིང་ལེན་གི་ར། ཁོ་དངོས་པོ་ཆུང་ཆུང་ཡིན་ཙང་ང་ཚོ་ཡི་ཐིག་ཤིང་བེད་སྤྱོད་བཏང་ན་འགྲིག་གོ་ར། ཐིག་ཤིང་དེ་ང་ཚོ་ཡི་ག་རེ་སྟོན་གོ་ལབ་སོ། སེན་ཊི་མི་ཊར་སྟོན་གོ་ལབ་ས། ད་དེ་ལ་འདུག་གཟིགས་པ་ཡིན་ན། ད་ང་ཚོས་འཇལ་བའི་སྐབས་སུ་ག་དུས་ནས་དངོས་པོ་གི་རྩེ་གཅིག་ནས་རྩེ་གཞན་པ་བར་དུ་རིང་ཚད་ག་ཚོད་ཡོད་མེད་འདི་འདུག་འཇལ་བ་ཡིན་ན་ག་དུས་ནས་ཀླད་ཀོར་དེ་ནས་འགོ་འཛུགས་དགོས་རེད། དེ་ཀླད་ཀོར་དེ་གཅིག་འདུག་ཨ། དེ་ནས་འགོ་འཛུགས་ནས་ག་ཚོད་བར་དུ་འགྲོ་གི་འདུག་གྲངས་རྒྱག་དགོས། དེ་དགུ་བར་དུ་ཏག་ཏག་སླེབས་འདུག་ཨ། དེ་སོང་ཙང་སྨྱུ་གུ་དང་པོ་འདི་གི་རིང་ཚད་ག་ཚོད་རེད་ཤག་ལབ་ན་འདི་ང་ཚོའི་གི་ཚད་གཞི་འདི་སེན་ཊི་མི་ཊར་ཐོག་སྐད་ཤོད་དགོས། དེ་ནས་དེ་བར་དུ་སེན་ཊི་མི་ཊར་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་རེད་འདུག་ཨ། དེ་སོང་རིང་ཚད་སེན་ཊི་མི་ཊར་9་འདུག་ལབ་ཞུས་ནས་འགྲིག་གོ། ད་ག་ནང་བཞིན་དེ་ག་དུས་ནས་ང་ཚོ་གི་སྨྱུ་གུ་འདྲ་བོ་དང་ཅ་ལག་ག་འདྲའི་འདྲ་བོ་ཅིག་ག་ཅིག་ན་རྩེ་གཅིག་ནས་རྩེ་གཞན་བར་དུ་རིང་ཚད་འཇལ་བ་ཡིན་ན་ག་དུས་ནས་ཀླད་ཀོར་ནས་འགོ་འཛུགས་དགོས་ཀྱི་རེད། ཐིག་ཤིང་འདི་ཀླད་ཀོར་གྱི་ཐིག་དང་པོ་གཅིག་འདུག་ཐིག་ནག་པོ་དང་ཤོས་དེ་ནས་འགོ་འཛུགས་དགོས་ཀྱི་རེད། ཨ་ནི་ག་ཚོད་བར་དུ་སླེབས་འདུག་དཔེ་ཆ་བཞག་སྨྱུ་གུ་དེ་ལ་གཟིགས་པ་ཡིན་ན་དེ་ལ་དགུ་སླེབས་སོང་། ཨ་ནི་དེ་དེ་བར་དུ་སླེབས་ཡོད་ཙང་ཁོ་ག་ཚོད་རེད་འདུག་དགུ་ཚེག་ལྔ། སྨྱུ་གུ་གཉིས་པ་འདི་གི་རིང་ཚད་9.5་སེན་ཊི་མི་ཊར་རེད་ཤག་ད་ད་ག་ནང་བཞིན་ང་ཚོ་གི་ཅ་ལག་ཞིག་གི་རིང་ཚད་འཇལ་བའི་སྐབས་སུ་དེ་འདྲའི་འདྲ་བོ་ཅིག་འཇལ་དགོས་ཀྱི་ཡོད་རེད།